བཀྲ་ཤིས་བདེ་ལེགས། ནི་ད་རེས་ཀྱི་བརྙན་འདི་གི་ནང་ལོགས་ཡ་ནི་འཛིན་རིམ་གཉིས་པའི་གནས་ཚད་དང་མཐུན་པའི་སྒྲུང་། ཨིན་ཇི་གི་སྒྲུང་། དཔེ་མཚོན་ལ་དུ་ལྟ་ཡ་ཡིན་རོ། དེ་ནས་ད་ལྟ་ངེད་ཀྱི་འཆར་ངོས་ཀྱི་གཡོན་ཕྱོགས་ལ་ཡོད་རྒྱུ་དེ་འཛིན་གྲྭ་གཉིས་པ་གི་ཨ་ནི་ཁོ་གི་རྩ་འཛིན་ཡིག་ཆ་ནང་ལ་ཡོད་རྒྱུ་གི་ཨ་ནི་མཚན་ཉིད་དེ་གི་དེ་རེད། ཚང་དགོས་པའི་མཚན་ཉིད་དེ་གི་དེ་རེད། ཨ་ནི་གཡས་ངོས་ཕྱོགས་ལ་ཕྱོགས་དེ་ཨིན་ཇི་གི་སྒྲུང་དེབ་དེ་རེད། དེ་ང་ཚོས་མཉམ་དུ་མར་ཅིག་ལྟ་ཤོག་ར། ངས་དེ་ཚང་མ་ནང་ལོགས་ནས་རེ་རེ་ལབ་གི་མེད་ར། ནང་ལོགས་ནས་གནད་འགག་ཆེ་ཆུང་ཁ་ཤས་ཁ་ཤས་ཅིག་ང་ཚོ་གི་བསྡུར། དེ་ནས་གཞན་པ་དེ་ག་དེ་སོ་སོ་གི་ལྟ་བཞག་ན་འགྲིག་གི་འདུག་མང་པོ་ཅིག་འདྲ་པོ་འདྲ་པོ་ཡོད་རེད། འཛིན་གྲྭ་དང་པོ་དང་ཆེས་ཉུང་འཛིན་གྲྭ། ད་དང་ཤོས་དེ་ལ་ཁོ་གི་དེ་གི་ནང་ལོགས་ལ་ནི་སྒྲུང་ནང་གི་མི་སྣ་གཙོ་བོ་ཀློག་པ་པོ་དང་ལོ་མཉམ་ཡིན་དགོས་ལབ་གི་འདུག་ད་འདི་གི་ནང་ལོགས་ལ་ནི་མི་སྣ་གཙོ་བོ་ཕལ་ཆེར་དེ་གི་ནང་ལ་མི་སྣ་གཙོ་བོ་གསུམ་ཙམ་འདུག་ར། སྤུ་གུ་ཆུང་ཆུང་དེ་གསུམ་གི་དེ་རེད། ཁོང་ཚོ་གསུམ་ཆ་ལོ་ཨ་ནི་ཕལ་ཆེར་ལོ་6 7 8་ཀྱི་བར་ལ་དུ་བ་ལ་ཡོད་རྒྱུ་སྤུ་གུ་རེད། ཁོང་ཚོ་གི་མི་སྣ་གཙོ་བོ་རེད། ད་མི་སྣ་གཙོ་བོ་དེ་ཀློག་པ་པོ་དང་ལོ་མཉམ་ཡིན་དགོས་ལབ་འདུག་ཁོས་དེའི་ནང་ལོགས་ལ། དེའི་ནང་ལོགས་ལ་གཉིས་པ་དེ་མི་སྣ་སོ་སོའི་གཤིས་ཀ་གནས་ཚུལ་ཁྱད་ཆོས་བཟོ་ལྟ་གཟུགས་དབྱིབས་སོགས་ཁ་གསལ་བོ་བཟོ་དགོས་ལབ་འདུག་ད་དེའི་ནང་ལོགས་ལ་དཔེ་ཆ་བཞག་ན། དེ་བུ་མོ་དེ་རེད། བུ་མོ་དེའི་མིང་ལ་པིཕ་ལབ་རེད། མོ་དེ་ཟེར་ན་ཅིག་ལས་ཀ་ཧུར་ཐག་པ་ད་བྱེད་མཁན། དེའི་ནང་ལོགས་ཡང་བུ་གཞན་པ་ཅིག་ཁི་པར་ཟེར་ཅིག་ཡོད་རེད། ཁི་པར་ལབ་ཡ་དེ་ཨ་ནི་ག་རེ་ཡོད་རེད་ཟེར་ན་མི་ཇོབ་ཚ་བོ། ཁོང་ཚོ་གི་མི་རེ་རེ་གི་གཤིས་ཀ་དེ་མ་འདྲ་བ་འདྲ་བ་དུ་སི་འགྲེལ་བཤད་བྱས་ཡོད་རེད། དེ་ནས་ད་དམིགས་ཡུལ་དེ་ཚིག་དོན་དེ་ཕལ་ཆེར་ཁོང་ཚོ་གི་ཁ་སང་འཛིན་རིམ་དང་པོ་གི་དེའི་ནང་ལོགས་ལ་བརྗོད་གཞི་གི་ནང་ལོགས་ལ་ཨ་ནི་གནས་སྐབས་ཀྱི་དེ་ཅིག་དཀའ་ངལ་ཆུང་ཆུང་དེ་འདྲ་ན་གདོང་ལེན་བྱེད་སྟངས་རེད་དོ། ད་དེ་ལ་ནི་ཆུ་ལོག་རྒྱག་དུས་ཙམ་པ་ནི་གདོང་ལེན་བྱེད་སྟངས་དེ་འདྲ་ཅིག་གི་སྐོར་ལ་རེད་ཤག་དཔེ་ཡག་པོ་བྲིས་འདུག་ད་གསུམ་པ་དེ་ནི་ང་ཚོ་གི་སྒྲུང་དེབ་ཕལ་ཆེ་བའི་ཐ་སྙད་ཀྱི་གྲངས་ཀ་དེ་ག་ཚོད་ཟིག་དགོས་ཟེར་ན་1000་ནས་1500་ཟིག་དགོས་འདུག་ད་དེའི་ནང་ལོགས་ལ་རྩིས་བརྒྱབ་ན་རྩིས་བརྒྱབ་ཐུབ་ཀྱི་རེད། ནི་ག་འདྲ་ཟིག་རྒྱག་དགོས་ཟེར་ན་ཤོག་གྲངས་གཅིག་གཅིག་གི་སྒང་ན་ཕལ་ཆེར་40་ཟིག་འདུག་རེད་བ། 40་ཟིག་ཡོད་དུས་ཙམ་པ་ནི་ཤོག་གྲངས་ཁྱོན་བསྡོམས་32་འདུག་བ། ང་ཚོ་དེ་གི་སྒང་ལ་རྩིས་རྒྱག་བཞག་པ་ཡིན་ན། གཅིག་གི་སྒང་ལ་ཐ་སྙད་40་ཅིག་ཤོག་གྲངས་དེ་32་ཅིག་ཨ་ནི་ཁྱོན་བསྡོམས་དེ་ཐ་སྙད་གྲངས་1280་འདུག་ཁོང་ཚོ་གི་དེ་ལ་ཚད་གཞི་བཟོས་བཞག་རྒྱུ་དེ་གི་ནང་དེ་དང་མཐུན་པ་ཏག་ཏག་འདུག་དེ་ནས་དེ་གི་ནང་ལོགས་ལ་ག་རེ་ལབ་འདུག་ཚིག་གྲུབ་རེ་ལ་ཐ་སྙད་ལྔའམ་དྲུག་གང་རུང་ཡག་ཤོས་ཡིན། ད་10་ཆེན་པོ་ཡོད་ན་ཡང་འགྲིག་གི་འདུག་ལབ་འདུག་དེ་ཡང་འདྲ་པོ་རེད། ད་ལྟ་ཆེས་ཉུང་འཛིན་གྲྭ་དང་ད་ལྟ་འཛིན་རིམ་དང་པོའི་ནང་ལོགས་ལ་ཡང་ད་ག་རང་ལབ་ཡོད་རེད། དེ་ནས་ང་ཚོ་གི་ཚོད་ལྟ་ཅིག་ལྟ་དང་དེ་གི་ནང་ལོགས་ལ་ཚིག་གྲུབ་ནང་ལོགས་ལ་ཐ་སྙད་ག་ཚོད་ག་ཚོད་ཟེར་དུས་ང་ཚོས་ཅིག་ལྟ་དགོས་རེད་བ། གཅིག་གཉིས་གསུམ་རེད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་འདྲ་བྱེད་དུས་ཙམ་པ་ཁོ་ཐ་སྙད་དེ་བདུན་དང་དྲུག་དང་བདུན་གྱི་བར་ལ་འདུག་ཁོང་ཚོ་གི་རི་མོ་ཉུང་རུ་ཕྱིན། ཚིག་གྲུབ། ཚིག་མང་རུ་འགྲོ་ཡོད་རེད་དེ། ཚིག་གྲུབ་མང་རུ་འགྲོ་ཡོད་རེད་དེ་ཡིན་ན་ཚིག་གྲུབ་ནང་གི་ཐ་སྙད་མང་ཉུང་དེ་ཡང་གཅིག་པ་བསྡད་དགོས་རེད། བྱས་ཙང་ཁོ་རང་ཚོའི་ཚད་གཞི་དང་མཐུན་པ་རེད་དོ། ད་དེ་གི་ནང་ལོགས་ལ་ནི་གཞན་པ་གཅིག་ག་རེ་དེ་གི་ནང་ལོགས་ལ་གཉིས་དོན་དག་གཙོ་བོ་ཤུགས་ཆེན་པོ་གཉིས་ག་རེ་ལབ་འདུག་ལབ་ན། ཁོང་ཚོ་སོ་སོ་གི་དོན་དག་ཆེད་དུ་མགོ་འཁོར་བསྡད་ཡ་དེ་ཉུང་རུ་ཕྱིན་ཡོད་རེད། བྱས་ཙང་གྲོགས་པོ་དང་མཉམ་དུ་ལས་ཀ་བྱེད་ཡ་དང་མཉམ་དུ་རྩེད་མོ་རྩེ་ཡ་བརྗོད་གཞི་གཞི་ལ་བཞག་ནས་སྒྲུང་བྲིས་ན་ཡག་པོ་ཡོད་རེད། ནི་སྒྲུང་ནང་གི་མི་སྣ་གི་གཤིས་སྤྱོད་ཡང་གལ་ཆེན་པོ་རེད། ཁོ་རང་ཚོ་ཡང་གཤིས་སྤྱོད་དེ་དང་བསྟུན་བྱས་ནས་ཁོ་ཚོ་གི་ཡང་གཤིས་ཀ་དང་སྤྱོད་པ་དེ་འགྱུར་བ་འགྲོ་དགོས་ཡོད་རེད་བ། འོ་འདུག་སེ་བྱས་ནས་ནི་ད་འཛིན་རིམ་གཉིས་པ་གི་མཚན་ཉིད་ཀྱི་བརྟག་ཐབས་དེ་དབྱིན་ཇིའི་སྒྲུང་ལ་སྦྱར་ནས་དེ་གི་ནང་ནས་གནད་དོན་ཁ་ཤས་ཅིག་གི་སྐོར་ལ་འདུག་སེ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།